མི་རིང་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཐམ་པ་ཕེབས་ཀྱི་ཡོད་རེད། སོང་ཙང་ད་དགུང་གྲངས་90་ཕེབས་པའི་གོ་སྟོན་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་ག་བ་ག་ས་ལ་ཡ་ད་ཅིག་གོ་སྟོན་གྱི་གྲ་སྒྲིག་མང་པོ་ཞིག་གནང་གི་ཡོད་རེད། སོང་ཙང་ད་ཅིག་བཞུགས་སྒར་ཁུལ་ལ་ཡ་ད་ང་ཚོ་བོད་མིའི་སྒྲིག་འཛུགས་གཙོས་པའི་ཚོགས་པ་སྐྱིད་སྡུག་ཁག་གིས་ད་ཅིག་གོ་སྟོན་དང་འབྲེལ་བའི་གྲ་སྒྲིག་ག་འདྲ་རེ་ཞིག་གནང་གི་ཡོད་རེད། བོད་ཀྱི་རླུང་འཕྲིན་གྱི་རྣམ་པ་ཚོ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ཕྱི་ལོ་2025་ཟླ་བ་5་པའི་ཚེས་པ་15་རེས་གཟའ་ཕུར་བུ་རེད། ད་རྣམ་པ་ཚོས་མཁྱེན་གསལ་ལྟར་ད་ཅིག་ཉེ་བའི་ཆར་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་ཕྱི་ལུགས་དགུང་གྲངས་90་ཕེབས་པའི་གོ་སྟོན་དེ་ད་འཛམ་བུ་གླིང་ག་བ་ག་ས་ལ་ཡང་ད་བོད་མི་གནས་སྡོད་བྱེད་ས་རེད། ད་ག་ནང་བཞིན་ད་ཅིག་སྐུ་མདུན་དང་འབྲེལ་བ་ཡོད་རྒྱུ་མང་པོ་ཅིག་གིས་ད་ཅིག་གོ་སྟོན་གྲ་སྒྲིག་འདུག་སེ་གནང་དང་གནང་བཞིན་པ་ཚང་མས་མཁྱེན་གསལ་རེད། སོང་ཙང་ད་བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ད་ང་རང་ཚོའི་ཚོགས་པ་སྐྱིད་སྡུག་ཁག་གིས་གོ་སྟོན་དང་འབྲེལ་བའི་གྲ་སྒྲིག་ག་འདྲ་རེ་ཞིག་གནང་གི་ཡོད་འགྲོ། གནང་ཚར་ཡོད་ན་ད་ག་ནང་བཞིན་ད་ཅིག་གནང་མ་གྲུབ་པ་འདི་འདྲ་ག་རེ་བྱས་ན། སོང་ཙང་འདི་འདྲའི་གི་སྐོར་ལ་ཡང་ད་འདས་པའི་ཉི་མ་ཁ་ཤས་ཀྱི་རིང་སྒང་ལ་ཡང་ང་དང་ངའི་ལས་རོགས་བསྟན་འཛིན་དབང་འདུས་ལགས་ང་གཉིས་ཀྱིས་གནས་ཚུལ་མང་པོ་ཅིག་རྒྱུས་ལོན་ཞུས། རེད། རྒྱ་མཚོ་ལགས་གསུངས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། བོད་མི་སྒེར་ཡིན་པ་ཡིན་ན་རེད། ཚང་མ་གིས་ད་སླེབས་ལ་ཉེ་བའི་གོ་སྟོན་འདིའི་ཐོག་ལ་ད་གོ་སྒྲིག་གྲ་སྒྲིག་བྱས་རེད། ད་ཚ་ཚ་འུར་འུར་ཅིག་དེ་འདྲའི་གནང་བཞུགས་པ་ང་ཚོ་གིས་མཐོང་རྒྱུ་ཡོད་རེད་ཡ། ད་ག་ནང་བཞིན་གྱི་ད་དེ་འདྲའི་གོ་བ་དེ་འདྲ་མང་པོ་ཅིག་ཡོད་རེད། དེ་སོང་ཙང་ཁ་སང་ད་རྒྱ་མཚོ་ལགས་དང་ང་གཉིས་གཉིས་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱི་འགྲམ་དུ་མར་བཅར་བྱས། བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་གོ་སྟོན་གྱི་སྐོར་ལ་གྲ་སྒྲིག་ག་རེ་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ལྟ་བར་དུ་གྲ་སྒྲིག་ག་རེ་གནང་ཟིན་ཡོད་མེད་སྐོར་ལ་ད་བཀའ་མོལ་དེ་འདྲའི་ལྷུག་པོ་ཅིག་བྱུང་ཡོད་རེད། དེ་བྱུང་བའི་ཁྲོད་ནས་ད་ལྟ་ད་གོ་སྟོན་གྱི་བཀའ་ཤག་གི་ངོས་ནས་ག་རེ་གསུངས། གོ་སྟོན་གོ་སྒྲིག་ཚོགས་ཆུང་ཞེས་པ་ཅིག་དེ་འདྲ་ཅིག་གསར་འཛུགས་བྱས་བྱས། དེ་མ་ཟད་ད་ལྷག་པར་དུ་ད་ལྟ་ད་སྤྱི་ཟླ་7་པའི་གི་ཚེས་5་ལ་བོད་མི་སྒྲིག་འཛུགས་ཀྱི་ད་ངོས་ནས་བོད་གཞིས་བྱེས་གཉིས་དང་ལྷ་མི་ཡོངས་ཀྱི་ཚབ་བྱས་བྱས་ད་ཚེ་དཔག་མེད་དྭངས་མ་བཅུད་སྒྲོན་གྱི་སྒོ་ནས་༸གོང་ས་མཆོག་ལ་བརྟན་བཞུགས་ཅིག་ཕུལ་གནང་ཡ་རེད་ཤག 7་པའི་གི་ཚེས་6་ཉིན་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ཡང་གཞུང་འབྲེལ་གྱི་མཛད་སྒོ་ཅིག་དེ་འདྲའི་ཡང་ད་གོ་སྟོན་དངོས་གཞི་དུ་ར་བ། གོ་སྟོན་གྱི་མཛད་སྒོ་ཅིག་ད་དམིགས་བསལ་གྱི་ཅིག་ཚོགས་གནང་ཡ་རེད་ཤག་ད་སྐབས་དེ་དུས་ཡིན་པ་བྱས་ན་ད་གོ་སྟོན་གྱི་ནང་ལོགས་ལ་ད་མཛད་སྒོའི་སྐབས་སུ་སྐུ་མགྲོན་ཡིན་ན་ད་ནམ་རྒྱུན་ཡིན་པ་བྱས་ན་ད་ག་ལེ་སྐུ་མདུན་གྱི་འཁྲུངས་སྐར་དང་དེ་འདྲའི་སྐབས་ལ་ད་ཕྱི་རྒྱལ་མི་སྣ་ཡིན་ན་རེད། ད་གལ་ཆེ་བའི་མི་སྣ་མང་པོ་ཞིག་འདུག་སེ་ཕེབས་གནང་གི་ཡོད་རེད། ད་ལོ་དམིགས་བསལ་གྱི་ཡང་ཕྱི་རྒྱལ་མི་སྣ་ཡིན་པ་རེད། དེ་འདྲའི་གི་ད་ག་རེ་ཟ་སྐུ་མགྲོན་གཙོ་བོ་དེ་འདྲའི་གལ་ཆེའི་མི་སྣ་དེ་འདྲ་མང་པོ་ཞིག་ཕེབས་གནང་གི་ཡོད་རེད། དེ་འདྲའི་གསུངས་གནང་སོང་། ད་དེ་མིན་གྱི་ད་དེའི་གི་གོ་སྟོན་དང་འབྲེལ་བའི་སྐོར་ལ་ང་ཚོས་ཀྱི་ཨ་ནི་དུ་བཅར་འདྲི་ཅིག་ཞུས་གནང་ཡོད་རེད། བཅར་འདྲི་དེ་ཅིག་གསན་རོགས་གནང་། ད་ལྟའི་ཆ་ལ་ད་ད་ལྟ་གོ་སྟོན་དང་འབྲེལ་བའི་གི་ད་ལྟ་ད་དུས་ཚིགས་འདི་དང་འབྲེལ་བའི་ཐོག་ནས་ལྟ་བ་ཡིན་ན། ད་སྤྱི་ཟླ་7་པའི་ནང་ལ་དེ་ཚ་ཚ་འུར་འུར་བྱས་བྱས་ཅིག་ནས་ད་ཚོགས་འདུ་མང་པོ་རིམ་པ་མང་པོ་ཡོད་རེད། དུས་ཆེན་ཆེན་པོ་བྱས་བྱས་དུས་ཙམ་པ་ལ་དང་ཐོག་དེ་ལ་ད་ལྟ་ད་ཆོས་ལུགས་ཚོགས་འདུ་དེ་ཆགས་བསྡད་ཡོད་རེད། སྤྱི་ཟླ་7་པའི་གི་ཚེས་ད་ལྟ་ད་2་ནས་4་བར་དུ་བྱས། སྤྱི་ཟླ་7་པའི་ཚེས་5་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ད་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་བྱས་བྱས་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བརྟན་བཞུགས་བསྟར་འབུལ་བྱས་ཏེ་དུས་ཚོད་ཆགས་བསྡད་ཡོད་རེད། ཨ་ནི་གོ་སྟོན་ངོ་མ་དེ་ད་ལྟ་ད་སྤྱི་ཟླ་7་པའི་ཚེས་6་དེ་ལ་ཨ་ནི་རྡ་རམ་ས་ལ་ལ་སྲུང་བརྩི་ཞུ་བའི་ཆགས་བསྡད་ཡོད། ད་དེ་ལ་ད་ལྟ་ཕྱི་རྒྱལ་ཁག་ནས་ད་ལྟ་ད་སྐུ་མགྲོན་ཕེབས་ཡ་ལ་སོགས་པ། ད་ང་ཚོ་ཚོགས་ཆུང་ནང་ལ་ཡིན་ན་ཚོགས་ཆུང་རིམ་པ་མང་པོ་བགོ་བཤའ་བརྒྱབ་བཞག་ཡོད་རེད། ད་དབུས་གོ་སྟོན་ཚོགས་ཆུང་ངོས་ནས་ཡིན་པ་ནས་ཀྱི་ལས་བྱེད་ནང་ལོགས་ལ་ཚོགས་ཆུང་མང་པོ་བགོ་བཤའ་བརྒྱབ། དེ་ལ་བབས་པའི་ཀྱི་ལས་འགན་མང་པོ་ཅིག་སྤྲད་བཞག་ཡོད་རེད་ཅེས་ཞུ་བ་ཡིན། དེ་ནང་ད་གསར་འགོད་པ་ཡིན་ནའི་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། རེད་བ། ཨ་ནི་གཞས་སྣ་འཁྲབ་མཁན་ཡང་མང་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། དེ་བས་ཙམ་པ་འདིའི་ཐོག་ནས་ད་ལྟ་གོ་སྟོན་གྱི་གཙོ་བོ་དེ་ད་ལྟ་སྤྱི་ཟླ་7་པའི་ཚེས་6་ལ་འཁྲུངས་སྐར་སྐབས་སུ་ད་འཁྲུངས་ལྷ་དབྱར་གསོལ་སྐབས་སུ་ད་འདི་ཆགས་འདུག་རེད་བ། ཨ་ནི་འདི་ནས་ད་ལྟ་གོང་གི་ད་ལྟ་ང་ཚོས་བཅར་འདྲིའི་ནང་ལ་གསུངས་པ་ནང་བཞིན་གྱི་ཡང་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་ག་རེ་ཟེར་དགོས་རེད། གོ་སྟོན་དང་འབྲེལ་ནས་ད་སྤྱི་ཟླ་7་པའི་གི་ཨ་ནི་ཚེས་2་ནས་4་བར་དུ་ཡང་ཆོས་ལུགས་ཀྱི་ཨ་ནི་ཚོགས་འདུ་ཚོགས་ཡ་དང་། ད་ག་ནང་བཞིན་དེའི་བར་ལ་ཡང་གཞོན་སྐྱེས་ཀྱི་ཨ་ནི་ཚོགས་འདུ་ཚོགས་ཡ། ཡང་གསར་འགོད་པ་དང་ཡང་ད་ག་ནང་བཞིན་གྱི་གཞས་སྣ་འཁྲབ་སྟོན་སོགས་དེ་འདྲའི་གི་བྱེད་ཡ་དང་དེ་འདྲའི་གི་གྲ་སྒྲིག་བྱེད་ཡ་མང་པོ་ཅིག་ཡོད་པ་འདྲ། ལྷག་པར་དུ་ད་ལྟ་ད་ཉིན་གྲངས་གསུམ་རིང་ལ་ད་ལྷན་ཁང་སོ་སོའི་ངོས་ནས་ད་པར་རིས་འགྲེམས་སྟོན་བྱེད་ཡ་ཡིན་ན་རེད། ཡང་གཟིགས་མོ་དེ་འདྲའི་འཁྲབ་ཡ་ཡིན་པ་ཡིན་ན་རེད། འདི་ཡང་ཚེས་9་བར་དུ་བྱས། ད་བདུན་པའི་ཚེས་6་ནས་ཚེས་9་བར་དུ་བྱས། ད་ཉིན་གྲངས་གསུམ་རིང་དམིགས་བསལ་གྱི་དེ་འདྲའི་ཅིག་ཁོང་ཚོས་དུས་ཆེན་གྱི་ངོ་བོ་ཐོག་ནས་ད་ད་ལོའི་གི་གོང་ས་མཆོག་གི་ཨ་ནི་གོ་སྟོན་དེ་འདུག་སེ་སྲུང་བརྩི་ཞུ་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་མ་ཟད་ད་འདི་ལོ་འདྲ་བོ་ཅིག་ཡིན་པ་བཞག་ན་བཀའ་ཤག་སྐབས་16་གི་ངོས་ནས་ད་སྤྱི་ཟླ་བདུན་པའི་ཚེས་6་ནས་བྱས། རྗེས་མ་ལོ་གི་སྤྱི་ཟླ་བདུན་པའི་ཚེས་6་བར་དུ་ལོ་གཅིག་འདི་ཨ་ནི་བྱམས་བརྩེའི་ལོ། ད་ག་ནང་བཞིན་ལོ་གཅིག་འདི་ལོ་འཁོར་མ་གང་ཚང་ད་ག་རེ་ཟེར་དགོས་རེད། གོ་སྟོན་སྲུང་བརྩི་གི་འདི་འདྲས་ཀྱི་ཞུ་གི་ཡིན། ལའོ་བསྟན་འཛིན་དབང་འདུས་ལགས། ད་ག་རང་རེད། ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གོ་སྟོན་སྲུང་བརྩི་ཞུ་ཡག་དེ་ཡིན་པ་ཡིན་ན། ད་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ཕྱི་ལུགས་ལྟར་ལ་ཡ་ད་ཟླ་བ་བདུན་པའི་ཚེས་པ་6་ལ་ཡ་ད་དངོས་གཞི་འདུག་སེ་སྲུང་བརྩི་གནང་གི་ཡོད་རེད་བ། མདོ་སྨད་ཀྱི་ད་གོ་སྟོན་གྱི་ག་སོ་རེད། གྲ་སྒྲིག་བྱེད་སྟངས་དེ་ཡང་ཏོག་ཙམ་དེ་དང་མ་འདྲ་བ་ཅིག་བོད་ཚེས་རང་ལ་ཡང་དམིགས་བྱས་ཁོང་ཚོ་གིས་ད་བོད་ཚེས་དེ་ཟླ་བ་དྲུག་པའི་ཚེས་པ་30་ལ་འཁེལ་གྱི་འདུག་བ། སོང་ཙང་དྲུག་པའི་ཚེས་པ་30་ཐམ་པ་ལ་ཡང་འདུག་སེ་ག་སོ་རེད། གོ་སྒྲིག་གནང་ཡག་གི་ད་ཅིག་དུས་ཚིགས་འདྲ་བོ་གནད་འགག་འདྲ་བོ་དེ་འདྲ་ཞིག་ལ་འཁེལ་གྱི་འདུག་རེད། ད་མ་གཞི་ ལྔ་པའི་ཚེས་5་དེ་ཨ་ནི་གོང་ས་མཆོག་གི་ བོད་ཟླ་ལྔ་པའི་ཚེས་པ་5་དེ་འོ་འདི་རེད། ཕྱི་ཟླ་དྲུག་པའི་ཚེས་པ་30་ལ་འཁེལ་གྱི་འདུག་བ། འོ་འདི་རེད། ད་གང་ལྟར་ཨ་ལས་ཞིབ་ཕྲའི་གི་ད་ལྟ་གནས་ཚུལ་དེ་ད་ལྟ་ང་ཚོའི་མདོ་སྨད་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ལ་ཡང་ད་ང་ཚོ་གི་བཅར་འདྲི་ཞུས་པ་རེད་བ། སོང་ཙང་ད་རྣམ་པ་ཚོས་སྔོན་ལ་ཡང་བཅར་འདྲི་དེ་གཅིག་གསན་གནང་དང་། ད་དེ་འདུག་སེ་རེད། རྩ་བའི་མ་གཞི་གོ་སྟོན་ཟེར་ཡ་དེ་ཁོ་རང་ཨ་ལས་སླེབས་ཡ་ཁོ་རང་། ད་དེང་སང་ད་ཕྱོགས་ག་ས་ག་ལ་གོ་སྟོན་སྲུང་བརྩི་ཞུ་བསྡད་ཀྱི་འདུག་ཨ། ཡིན་ནའི་གོ་སྟོན་དེ་སྲུང་བརྩི་ཞུ་དགོས་ཡ་ག་འདྲ་ཆགས་འདི་ཕལ་ཆེར་མང་པོས་མཁྱེན་གྱི་ཨ་ཡོད་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་གྱ་སྟོན་སྐབས་ལ་ཡ་གདན་ཞུ་ཕུལ་རེད་བ། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཁྱེད་རང་ཚོས་ངའི་80་ཐམ་པའི་གྱ་སྟོན་ཟེར་ཞེ་པོ་ཅིག་བྱེད་ཀྱི་འདུག་རྗེས་མ་ང་ལོ་90་ཐམ་པ་ལ་ཡ་ཁྱེད་རང་ཚོ་གོ་སྟོན་བྱེད་དགོས་རེད་ད་ཟེར་བྱས་སྐུ་མདུན་གྱིས་འདུག་སེ་བྱས་བཀའ་སློབ་ཕེབས་སོང་ཨ། མདུན་དེ་ཡོད་དེ་ངའི་རྒན་གོག་དེ་གས་དེ་ལ་ཡ་ཕྱག་མཛུབ་བསྟན་གནང་བྱས་ཁྱེད་རང་ཚོ་དེ་རྒན་གོག་དེ་གས་དེ་དེ་བར་དུ་ཨ་ནི་ངའི་གོ་སྟོན་ལ་ཡ་བསྡད་དགོས་རེད་ད། ཨ་ཞང་ཆོས་རྒྱལ་གྱིས་སྐད་བཏང་གི་འདུག་ནས་ཁྱེད་རང་ཚོས་ཨམ་གཙིགས་བསྡམས་བྱས་ང་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ལ་བསྡད་དགོས་ཡོད་ཟེར་བྱས། བསྡད་དགོས་རེད་ད་ཟེར་བྱས་འོ་དེ་གསུངས་སོང་བ། དེ་གསུངས་དུས་ད་སྐྱབས་མགོན་རིན་པོ་ཆེ་གིས་ཅིག་ག་རེ་ཟེར་དགོས་རེད། ཞལ་ཤོག་དང་སྦྲགས་ནས་གསུང་གི་ཡོད་ནའི་འདྲ་འདུག་ག་འདྲས་གསུང་གི་ཡོད་ནའི་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཡོད་པ་ཡིན་སོང་ཙང་། ཨ་ནི་ད་དགོངས་པ་ཡོད་པ་དེ་ང་ཚོ་སྒྲུབ་དགོས་རེད་བ། བྱས་ཙང་ཨ་ནི་ང་ཚོ་ད་དེ་བཀའ་བཞིན་སྒྲུབ་པའི་མཆོད་པ་རང་ཡིན་ཟེར་བྱས་ང་ཚོ་ད་མདོ་སྨད་རང་གི་ཨ་ནི་ག་རེ་ཟེར་དགོས་རེད། གྱ་སྟོན་སྲུང་བརྩིའི་སྐབས་ལ་བཀའ་སློབ་ཕེབས་པ་སོང་ཙང་ང་ཚོས་དེའི་ཐོག་ལ་རང་ཅིག་ཤུགས་རྒྱབ་བྱས་ང་ཚོ་དམིགས་བསལ་ཚོགས་ཆེན་དེ་འདྲ་ཚོགས། དམིགས་བསལ་ཚོགས་ཆེན་ཚོགས། དེའི་སྐབས་ལ་ཡང་ཨ་ནི་ང་ཚོ་ད་ཅིག་གོ་སྟོན་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲ་ཕེབས་ཡོད་རེད། དེ་སོང་ཙང་ང་ཚོ་གོ་སྟོན་སྲུང་བརྩི་ཞུ་དགོས་འདུག་ཟེར་བྱས་དེ་པང་རེ་ཞིག་བསྒྲིགས། ཨ་ནི་དེ་ཚོགས་ཆུང་རེ་ཅིག་བཙུགས་རེད་བ། འོ་དེ་ཚོ་བྱས་བྱས་ཨ་ནི་དེ་ཆགས་པ་རེད། ལགས་འོང་། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཅིག་མདོ་སྨད་མི་མང་ད་དེ་གོ་སྟོན་གོ་སྒྲིག་གནང་ཡག་གི་རྒྱུ་མཚན་དེ་ད་ལྟ་ཅིག་ད་དེ་སྔ་སྐུ་མདུན་གོང་དུ་བཀའ་གནང་བ་ནང་བཞིན་འདུག་ཞེས་ཆགས་ཀྱི་འདུག་ད་ཡིན་མིན་ནས་ད་ལྟའི་ཆ་ལ་ཡ་ད་མདོ་སྨད་མི་མང་གི་ད་ཅིག་གོ་སྟོན་དེ་གྲ་སྒྲིག་ཅིག་ག་འདྲ་ཞིག་ཡོང་གི་འདུག་ཟེར་ད་ཅིག་ང་ཚོས་རྒྱུས་ལོན་ཞིབ་ཕྲ་ཞུ་དུས་ཙམ་ནས་ད་ད་ལྟའི་ཆ་ལ་ཡ་ཁོང་ཚོའི་གི་ད་ཅིག་སྐུ་མདུན་གྱི་མཛད་སྟངས། མ་གཞི་གྱ་སྟོན་སྐབས་ལ་ཡ་ད་མཛད་སྟངས་15་ཚོས་སྟོན་གནང་འདུག་ག་དེ་རེད། ཨ་ནི་དེ་ཡིན་ནས་མཛད་རྣམ་ཡིན་པས་ན་མཛད་རྣམ་དེབ་ཕྲེང་དགུ་ཚོད་དེ་འདྲ་སྟོན་གྲུབ་པ་ཆགས་ཤག་དེའི་སྒང་ལ་ཡང་ད་གང་ལྟར་གྱ་སྟོན་ནས་ད་ལྟའི་གི་གོ་སྟོན་བར་ལ་ཡང་ད་འདས་པའི་མི་ལོ་10་ཡི་རིང་སྒང་ལ་ཡང་ད་མ་གཞི་སྐུ་མདུན་གྱི་མཛད་པ་ཆེ་ཁག་མང་པོ་བྱུང་བ་རེད་དེ། དེའི་ནང་ལོགས་ནས་ད་ཅིག་མཛད་པ་ག་རེ་ཟེར་དགོས་རེད། གལ་ཆེ་གལ་ཆེ་རེད་མང་པོ་ཅིག་དེའི་ནང་ལོགས་ལ་ཡང་ཁ་སྐོང་ཞུས་བྱས་ད་ཁོ་རང་ཚོས་ད་དེ་ཚོ་མར་ཅིག་ག་རེ་ཟེར་དགོས་རེད། མཛད་སྟངས་བཞེངས་ཡག་དང་ཨ་ནི་མཛད་རྣམ་འདྲ་ཞེས་ཅིག་འགྲེམས་སྤེལ་གནང་ཡག་འདྲ་ཟེར་རེད་ཤག་ད་གཅིག་དེ་ཡང་མདོ་སྨད་རང་གི་ད་ལོའི་གི་གོ་སྟོན་ལ་ཡང་དམིགས་བསལ་ཅིག་ག་རེ་ཆགས་ཀྱི་འདུག་ཟེར་དུས་ཙ་ནས། ད་དེ་སྔ་ཡིན་པ་ཡིན་ན་གྱ་སྟོན་སྐབས་ལ་ཡང་ཁོ་རང་ཚོ་གི་ཅིག་ད་སྡེར་ཁ་བཤམས་ཡག་དེ་སྐུ་མགྲོན་གཅིག་པོ་ལ་མ་གཞི་བྱུང་མེད་པ་འདྲ། རེད། ད་རེད། ད་རེས་ཁོང་ཚོ་གི་ད་ཅིག་མི་མང་རང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། སྡེར་ཁ་ཚང་མ་ལོག་ལ་ཡང་ཡོད་པ། རེད། ད་དེ་ཁོང་ཚོ་རང་དམིགས་བསལ་གྱི་འགྲོ་སྟངས་ཅིག་ཡོད་པ་འདྲ། རེད་རེད། ད་དེ་སྔ་ཡིན་ན་ད་སྡེར་ཁ་ཞེ་པོ་ཅིག་བཤམས་སོང་། ཨ་ནི་ག་རེ་ཟེར་དགོས་རེད། ད་ཁོང་ཚོ་གི་ཡང་ཅིག་གོ་སྟོན་དང་འབྲེལ་ནས་དམིགས་བསལ་གྱི་དྲན་རྟེན་ཕྱག་རྟགས་དེ་འདྲའི་དཀར་ཡོལ་ལ་སོགས་པ་དེ་འདྲའི། ཨ་ནི་ལྟོ་ཕད་ལ་སོགས་པ་དེ་འདྲའི་བཟོས་བྱས། ཨ་ནི་ཁོང་ཚོ་ད་ཅིག་དཀར་ཡོལ་ནང་ལོགས་ལ་ཡང་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འདིར་བ། ད་སྤྲི་གོར་ཀེག་ཟེར་བ། རེད། ཀེག་རེད། ཅིག་ཉོས་ནས་ཀེག་གཏུབ་བྱས་སྤྲད་ཡ་དེ་ད་ག་རེ་ཟེར་དགོས་རེད། ད་ཅིག་དར་སྲོལ་རེད་བ། རེད། དེ་ནས་ཁོ་རང་ཚོ་ཡང་སྲོལ་རྒྱུན་གྱི་ཐུད་རེད་བ། ཐུད་བཟོས་བྱས་ཨ་ནི་དཀར་ཡོལ་ནང་བླུགས་བྱས་ཨ་ནི་སོ་སོ་གི་སྡེར་ཁ་དང་མཉམ་དུ་ཡང་མི་མང་གིས་མར་བསྣམས་ཆོག་ཡ། འོ་དེ་འདྲས་འདུག་ད་གཙོ་བོ་གཅིག་དེ་ད་ལྟ་ཁོང་ཚོའི་གི་གོ་སྟོན་དེ་ག་རེ་ཟེར་དགོས་རེད། ཆབ་སྲིད་དང་འབྲེལ་བ་མེད་པ། ཆོས་ཕྱོགས་ཁོ་ནའི་གི་ཆོས་ཕྱོགས་རྐྱང་པའི་ཐོག་ནས་འགྲོ་ཡ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གོ་སྟོན་གྱི་མཛད་སྒོའི་ཐོག་ལ་ཡིན་པ་ཡིན་ན། འདི་རེད་གནང་ཡ་རེད་གོ། སྐུ་མགྲོན་འདི་གས་ཡིན་པ་ཡིན་ན་ད་ཅིག་ཆོས་བརྒྱུད་ཁག་གི་ད་ང་ཚོའི་བསྟན་བདག་བླ་ཆེན་རྣམ་པ་ཡོད་པའི་ཐོག་ལ་ཡ་ད་ནང་པ་སངས་རྒྱས་ང་ཚོའི་ནང་པའི་བོད་པའི་ཟེར་བ་ཡོད་པའི་སྒང་ལ་ཡ་ཨ་ནི་གནས་བརྟན་སྡེ་པའི་གི་ཡང་ཅིག་ག་རེ་ཟེར་དགོས་རེད། ཆོས་བརྒྱུད་ཁག་གི་ བླ་ཆེན་གྱི་སྐུ་ཚབ། དེ་ཡང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་ནམ་ཞག་རྒྱུན་ནས་ཐུགས་ཐག་ཉེ་པོ་ཡོད་པ་དང་། ཨ་ནི་སྐུ་མདུན་ལ་ཡང་གུས་ཞབས་ཡོད་མཁན་དེ་ཚོའི་གི་གྲས་ད་ཅིག་གདན་འདྲེན་ཞུ་ཡ། ད་ག་ནང་བཞིན་ད་ཅིག་རྒྱ་གར་ནང་ལོགས་ཅིག་ཆོས་ལུགས་མང་པོ་ཞིག་ཡོད་རེད། ཨ་ནི་རྒྱ་གར་གྱི་ད་ཅིག་སིག་རེད་བ། ཧིན་དུ། ཨ་ནི་ཇེན། ད་ག་ནང་བཞིན་ཡེ་ཤུ་འདི་འདྲའི་གི་ད་ཅིག་བླ་ཆེན་མང་པོ་ཅིག་གདན་འདྲེན་ཞུས་བྱས། ད་གང་ལྟར་ད་རེས་ཀྱི་གོ་སྟོན་འདི་ཡིན་ན་དམིགས་བསལ་ཞེ་པོ་ཅིག་ཚོགས་གནང་ཡ་རེད་ཤག་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་ད་ཁོང་ཚོ་གི་དེའི་སྔོན་ལ་ཡིན་མིན་ན་འཆར་གཞི་བྱས་པ་ན་ཁོང་ཚོ་གི་ད་ཅིག་གོ་སྟོན་གྱི་ཉིན་ད་ག་རང་ལ་ཡང་སྐུ་མདུན་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་གནང་ཡ་རེད་འདུག་ག་རེད་རེད། སོང་ཙང་ད་ད་ལྟ་གང་ནས་ཅིག་འབྲེལ་ཡོད་དྲུང་ཆེ་རྣམ་པས་ཀྱི་བཀའ་མངགས་གནང་བ་གཞིར་བཟུང་ད་ཅིག་སྐུ་མདུན་ལ་ཡང་མཛད་དཀའ་མ་ཡོང་ཡ་ཆེད་དུ་ཨ་ནི་བརྟན་བཞུགས་དང་མཛད་སྒོ་སྟབས་གཅིག་ཏུ་ལ་ཡང་མ་གི་ཨ་ནི་གཙུག་ལག་ཁང་གི་ཆོས་ར་འོག་ལ་ཡང་འདུག་ཅེས་ཅིག་ཆོ་ག་མེད་པའི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་གནང་ཡ་རེད་ཤག་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་ད་གོ་སྟོན་གྲ་སྒྲིག་གནང་པའི་སྐབས་དེ་ལ་ཡང་ད་ཁོ་རང་ཚོ་གིས་ད་ཅིག་གོ་སྟོན་གྱི་སྐབས་ལ་ད་ཅིག་ཞལ་འདེབས་མང་པོ་ཅིག་བསྡུ་སློང་བྱེད་ཀྱི་ཡོད་རེད། རེད་རེད། དེའི་སྐོར་ལ་ཁོང་ཚོ་དམིགས་བསལ་ད་ད་ལོ་སྐུ་ངལ་ཞེ་དྲག་འཕྲད་ཡོད་ས་མ་རེད། གོ་སྟོན་གོ་སྒྲིག་ཚོགས་ཆུང་གི་ད་ཅིག་འཆར་གཞི་ཡིན་པ་ཡིན་ན་ད་ཉི་མ་དང་པོ་དེ་གཙུག་ལག་ཁང་གི་ཆོས་རའི་ནང་ལོགས་ལ་ཡང་ཚོགས། རེད་བ། དེའི་སྐབས་ལ་ཡང་ད་ཁོང་ཚོ་གི་མཛད་སྒོ་དངོས་གོ་སྟོན་མཛད་སྒོ་དངོས་གཞི་བྱས། ཨ་ནི་ཉི་མ་གཉིས་པ་དེ་ལ་ཡང་ནི་ཀིརྟི་གྲྭ་ཚང་ལ་ཡང་ཚོགས་བྱས། ཀིརྟི་གྲྭ་ཚང་ལ་ཡང་ད་མདོ་སྨད་རྒྱས་འཛོམས། མདོ་སྨད་རྒྱས་འཛོམས་དེ་འདྲས་སུ་གནང་ཡ་བྱས། ཨ་ནི་ཉི་མ་གསུམ་པ་དེ་ཨ་ནི་བོད་ཀྱི་ཟློས་གར་ལ་ཡང་བོད་གཞུང་ཟློས་གར་ཡང་ཚོགས། བོད་གཞུང་ཟློས་གར་ལ་ཡང་ད་བོད་ཀྱི་རིག་གཞུང་གི་དགོང་ཚོགས་འདི་འདྲའི་ཞིག་གི་འདུ་འཛོམས་བྱས་པའི་ཐོག་དགོང་ཚོགས་ཅིག་གྲ་སྒྲིག་གནང་བའི་ཐོག་ནས་ཨ་ནི་མི་མང་སུ་ཡོང་ནའི་ཆོག་གི་འདུག་ལ། ཨ་ནི་མི་མང་ལ་ཞལ་ལག་ཡིན་པ་ཡིན་ནའི་འདི་འདྲས་སེ་འདེགས་འབུལ་ཞུ་གི་ཡིན། འོ་འདི་འདྲས་གསུང་གི་འདུག་ནོ། ལགས་རེད། ད་གོ་སྟོན་དང་འབྲེལ་ནས་ད་ང་ཚོ་གི་ག་རེ་བོད་པའི་སྤྱི་ཚོགས་ནང་ཡིན་པ་རེད། ཕྱི་རྒྱལ་གང་ཡིན་ན་ད་མི་མང་པོ་ཅིག་གིས་ལས་འགུལ་ཡིན་ན་རེད། ད་ལས་གཞི་ན་ག་རེ་འདྲ་མ་འདྲ་མང་པོ་ཞིག་བརྩམས་གནང་གི་ཡོད་རེད། ལགས་རེད། ཁ་ཤས་ཀྱིས་ཡི་གེ་འབྲི་གི་ཡོད་རེད། ཁ་ཤས་ཀྱིས་རི་མོ་འབྲི་གི་ཡོད་རེད། ཁ་ཤས་ཀྱིས་ཡང་གཞས་ལེན་གྱི་ཡོད་རེད། ཁ་ཤས་ཀྱིས་ཡང་གཞས་འཁྲབ་ཀྱི་ཡོད་རེད། ཁ་ཤས་ཀྱིས་ད་མཆོད་པ་བྱེད་ཀྱི་ཡོད་རེད། མང་པོ་བྱེད་ཀྱི་ཡོད་པའི་ནང་ནས་ད་རྡ་རམ་ས་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཡང་རི་མོའི་ཐོག་ནས་ཡང་གོ་སྟོན་དང་འབྲེལ་ནས་ཡང་སྲུང་བརྩི་ཞུ་ཡ་རེད། དཔེ་བཞག་ན་ད་ཉེ་ཆར་རང་ད་ང་ཚོ་གི་ག་རེ་ཟེར་རེད། རྡ་རམ་ས་ལ་ཡོད་པའི་ད་ཁ་དོག་སྒྱུ་རྩལ་ཚོགས་པའི་ངོས་ནས། ཨ་ནི་རྡ་རམ་ས་གི་ད་མེག་ལོར་གྱི་ཁྲོམ་གཞུང་གི་གཡས་གཡོན་ད་ལྟ་གཙུག་ལག་ཁང་གི་མདུན་དང་ད་ག་ནང་བཞིན་གྱི་93གྱི་ཉེ་འགྲམ་ད་ག་ནང་བཞིན་གྱི་བོད་ཀྱི་ད་ལྟ་ཀུན་དགའ་ཟ་ཁང་འགྲོ་སའི་ལམ་ཁ་ཞིག་ཡོད་རེད་བ། རྒྱ་ལམ་དེའི་གི་གྱང་དུ་འཛུལ་སྒང་ལ་ཡང་རི་མོ་བྲིས་ཡ། ད་འདི་ཡང་རི་མོ་འདི་ཡང་ད་ཡང་ད་ག་སེ་རི་མོ་འདི་འདྲ་མ་ཡིན་པ། ད་བོད་ཀྱི་ཨ་ནི་ག་རེ་ཟ། ཆབ་སྲིད་མཚོན་ཐུབ་པ། ད་ག་ནང་བཞིན་གྱི་ཡང་སྐུ་མདུན་གྱི་བཀའ་སློབ་བྲིས་པ། འདི་འདྲའི་གི་མཚོན་དོན་མང་པོ་ཞིག་ཐོག་ནས་རི་མོ་འདི་འདྲའི་ཅིག་ད་སྒྱུ་རྩལ་པ་གཞོན་སྐྱེས་ཤིག་གིས་འདི་འདྲའི་ཅིག་རི་མོ་ཅིག་འདུག་སེ་བྲིས་གནང་ཡོད་རེད། ཡང་ད་ལྟ་འདི་གཙུག་ལག་ཁང་འགྲམ་ལ་ཡང་ག་རེ་བྲིས་ཡོད་རེད་ཟེར་བ་ན། ཨ་ནི་ཡང་བོད་ཀྱི་རྒྱལ་དར་བྱས་ད་ག་ནང་བུ་ཅིག་ཡོད་པ། ཡང་འདིའི་འོག་ལ་རྒྱ་མི་ད་གནས་སྟངས་ཅིག་འགྲེལ་བཤད་མང་པོ་རྒྱག་ཡ་དེ་ད་འདི་གིས་ག་རེ་མཚོན་གྱི་རེད་ལབ་ན། གོ་དོན་དང་འབྲེལ་ནས་ང་ཚོ་བོད་པ་ཙམ་མིན་པ། ད་མེག་ལོར་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན། ས་ཆ་ག་ས་ག་ནས་མི་མང་པོ་འཛོམས་ནས་དགོས་རེད། དེ་ཡིན་དུས་ད་མི་མང་གཞན་དག་གིས་རི་མོ་དེ་ཚོ་ལ་བལྟས་ནས་ལམ་སང་དྲི་བ་ཅིག་སླེབས། འོ་འདི་ག་རེ་རེད། འདི་ལབ་དུས་བོད་པ་ཅིག་གིས་འོ་ད་འདི་འདི་གི་གཅིག་ནས་གོ་དོན་དང་འབྲེལ་བ་རེད། གཉིས་ནས་བོད་དོན་དང་འབྲེལ་བ་ཡོད་པའི་འདི་འདྲའི་གི་རི་མོ་མང་པོ་ཞིག་བྲིས་གནང་ཤག་ད་གནས་ཚུལ་འདི་ཚོ་དང་འབྲེལ་བའི་ཐོག་ལ་ད་ང་ཚོ་གི་ཞིབ་ཕྲའི་གི་གནས་ཚུལ་ད་ལྟ་ཁ་དོག་སྒྱུ་རྩལ་ཚོགས་པའི་གི་ཚོགས་མི་བཀྲ་ཤིས་ཉི་མ་ལགས་ལ་བཅར་འདྲི་ཞུས་ཡོད་པ་ཅིག་ཨ་ནི་རྣམ་པ་ཚོས་གཟིགས་རོགས་གནང་དང་། འབྲེལ་ཡོད་སྐུ་མདུན་ལ་ནི་ད་ང་ཚོ་གི་ཡང་འཛམ་གླིང་ཕྱོགས་མཐའ་ཁག་ལ་ཡོད་རྒྱུ་ཨ་ནི་ལོ་18མ་འདབ་ཀ་ཅིག་ལོ་ད་བོད་པ་པོ་ག་འདྲས་ར་བྱས་ནས་ཁོ་རང་ཚོ་ད་རོལ་མོ་སྒྱུ་རྩལ་ལ་སྒྱུ་རྩལ་གྱི་ཐོག་ནས་ཨ་ནི་གོང་ས་མཆོག་ལ་ལན་ག་རེ་ཕུལ་ཡོད། ཨ་ནི་འདི་གི་ཐོག་ནས་ང་ཚོ་གི་ག་བསམ་གྱི་འདུག་ལབ་ན། འདི་གི་ག་འདྲས་ར་སྟོན་གྱི་ཡོད་བསམ་ན། ང་རང་ཚོ་བ་ཅིག་དུས་ཚོད་ཀྱི་སློབ་ཕྲུག་ལབ་པ་རེད། ད་ལོ་གཞོན་པ་ལབ་པ་རེད། འདི་གི་གོང་ས་མཆོག་ལ་ལྟ་སྟངས་ག་འདྲས་ར་ཅིག་ཡོད། རྗེས་མ་རྗེས་མ་ཨ་ནི་ང་ཚོ་གི་རྒྱབ་ཤིག་རྒྱབ་ནས་ཅིག་ལྟ་དུས་ཙམ་པ་ཡང་དེའི་དུས་ཚོད་ཙམ་པ་མི་ཚོ་གིས་ང་ཚོ་གོང་ས་མཆོག་ལ་ལྟ་སྟངས་དང་ལྟ་ཕྱོགས་ལྟ་སྟངས་དང་བརྩི་སྟངས་དང་ཚང་མ་ཨེ་འདྲས་འདྲ་ཞིག་འདུག་ལབ་ནས། ཨ་ནི་ང་ཚོ་གི་འདི་ལོ་རྒྱུས་ནང་ལོགས་ལ་བས་འདི་དམིགས་བསལ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་སྒྱུ་རྩལ་ག་ཅིག་རི་མོ་ནང་ལོགས་ལ་འོང་འདི་འདྲ་ཞིག་ཆགས་ཀྱི་རེད་བསམ། གཞན་པ་ཡང་ཁ་ཤས་ཀྱིས་ཡི་གེའི་ཐོག་ནས་དང་ཨ་ནི་འདྲ་མི་འདྲ་བྱེད་མཁན་ག་ཚོད་འདུག་ང་རང་ཚོ་ད་རི་མོ་རང་ག་ཅིག་སུ་མ་རི་མོ་ཐོག་ནས་འོང་འདི་འདྲ་བྱས། གོང་དུ་གསན་པ་ནང་བཞིན་གྱི་ཡང་ཁོང་རྣམ་པ་ཚོ་གིས་ཡང་ག་རེ་ཞུ་ཡ་རེད་འདུག་ལབ་ན། ད་འབྲེལ་ཡོད་སྐུ་མདུན་ཞེས་བརྗོད་གཞིའི་ཐོག་ལ་ད་དེ་ཁོ་རང་ཚོ་གིས་ད་བྱིས་པ་ལོ་18མན་འདབ་ལ་ནི་འདི་འདྲའི་གི་གོ་སྐབས་ཤིག་ལབ་ན། ད་སྐུ་མདུན་ལ་ད་འཕྲིན་ལབ་ར། ད་རི་མོའི་ཐོག་ཡིན་ན་རེད། ད་ག་རེ་ཡིན་ན་ཅིག་འབྲི་ཡ་གི་ཁོ་རང་ཚོ་གི་གོ་སྐབས་ཤིག་བསྐྲུན་གནང་ཤག་ད་འདི་ཡང་ནི་ཁོ་རང་ཚོ་གིས་བཟོ་ཡ་རེད། འདི་གསུང་གི་འདུག་ག་རེ་ཟེར་ན། ད་རི་མོ་འདི་ད་གལ་སྲིད་རི་མོ་འབྲི་མཁན་མང་པོ་ཡོད་པ་ཡིན་ན། འདི་ན་ནས་ཁོ་རང་ཚོ་གི་འདེམས་སྒྲུག་བྱས་ནས་རི་མོ་ཡག་ག་དེ་འདེམས་སྒྲུག་བྱས་བྱས་རི་མོ་90་འདེམས་སྒྲུག་བྱས་ནས་ད་གོ་དོན་དང་མཚུངས་པ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་དེབ་བཟོས་བྱས་འདི་འདྲས་ཤིག་འགྲེམས་སྤེལ་བྱེད་ཡ་ཡིན། དེ་ཡང་ཨ་ནི་མ་འོངས་པ་ད་ཁ་རོ་མི་རབས་གསར་པ་ཅིག་གིས་བལྟས་ཡོང་དུས་ཨོ་སྔོན་མ་སྐུ་མདུན་གོ་སྟོན་སྐབས་སུ་ད་བོད་པའི་ཕྲུ་གུ་ཚོས་ཀྱིས་ཨ་ནི་གོ་སྟོན་སྲུང་བརྩི་འདི་འདྲས་བྱེད་འདུག་ག། དེབ་ནང་མཐོང་རྒྱུ་ཡོད་པ་ཅིག་དྲན་རྟེན་གྱི་ཚུལ་དུ་འདི་འདྲས་ཅིག་གིས་ཡང་ཁོ་རང་ཚོ་གིས་བྱེད་ཡ་གི་འཆར་གཞི་ཡོད་འདི་འདྲས་ཅིག་གསུངས་གནང་གི་འདུག། དེ་མ་ཟད་ད་ལྟ་སྤྱི་ཟླ་10་པའི་ནང་ལོགས་ལ་ད་ཡང་བོད་པའི་སྒྱུ་རྩལ་པ་བྲིས་པ་འདི་འདྲས་མང་པོ་ཞིག་ཡོད་རེད་བ། དེ་ཚོ་ཡང་ཁོ་རང་ཚོ་ཚུར་འདུ་འཛོམས་བྱས་བྱས་ཨ་ནི་གོང་ས་མཆོག་གི་བཀའ་སློབ་དང་ད་ག་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ད་རྙོག་དྲ་མང་པོ་ཞིག་ཡོད་ར། དེ་ཚོ་དང་འབྲེལ་བྱས་ཨ་ནི་ཁོ་ཚོ་སྒྱུ་རྩལ་ཐོག་ནས་གོང་ས་མཆོག་གི་བཀའ་སློབ་དེ་ཕན་ཐོགས་ག་འདྲ་ཡོད་མེད་དང་དེ་འདྲའི་ཐོག་ལ་ཡང་ཁོ་ཚོ་གི་ལས་གཞི་ད་གོ་སྟོན་དང་འབྲེལ་ནས་ལས་གཞི་དེ་འདྲ་སྤེལ་ཡ་ཡིན། དེ་འདྲའི་ཡང་གསུངས་གནང་གི་འདུག། ད་ལགས་རེད། བསྟན་འཛིན་དབང་འདུས་ལགས། ད་ད་ལྟ་གོང་དུ་ང་ཚོ་གི་ད་མང་པོ་ཞིག་ག་སོ་རེད་མ་ངོ་སྤྲོད་ཞུས་པ་རེད། ད་ག་ནང་བཞིན་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་གོ་སྟོན་སྲུང་བརྩི་ཞུ་ཕྱོགས་འདྲ་མི་འདྲ་རྣམ་པ་འདྲ་མི་འདྲ་ཅིག་ཡོང་གི་འདུག་ག། ལགས་རེད། ད་ད་ག་ནང་བཞིན་ད་ལྟ་ང་ཚོ་གི་ཅིག་བོད་དོན་ཞུ་གཏུག་དང་བླངས་རུ་ཁག་གི་ངོས་ནས་ཡིན་པ་ཡིན་ནའི་ད་ཡི་གེ་བསྡུ་རུབ་ཀྱི་ངོས་ནས་སྐུ་མདུན་གྱི་ག་སོ་རེད་གོ་སྟོན་སྲུང་བརྩི་ཞུ་ཡག་གི་ཡང་རྣམ་པ་ཅིག་ཁོང་ཚོ་གི་དེ་འདྲས་སུ་འགྲོ་གི་འདུག་ག། ད་དེ་འགོ་བཙུགས་བྱས་ཕལ་ཆེར་དུས་ཚོད་ཡིན་ན་གང་ལ་གང་འཚམ་ཕྱིན་ཚར་བ་རེད། ད་ནང་བཞིན་ད་དེ་ཁ་སང་ང་གཉིས་ཀྱི་ཡར་ནས་ཅིག་རྒྱུས་ལོན་བྱེད་གར་འགྲོ་དུས་ཙ་ནས་ད་ཁོང་ཚོ་གི་དེ་ལ་ཡ་ད་རྩ་བའི་དམིགས་ཡུལ་འདྲ་བོ་ཅིག་གསུམ་རྩ་བར་འཛིན་གི་འདུག་ག། ལགས་རེད། གཅིག་དེ་དང་པོ་ད་སྐུ་མདུན་གྱི་སྐུ་ན་གཞོན་དུས་སྐབས་ནས་ད་ལྟའི་བར་དུ་རེད་བ། ད་ལྟ་ཡིན་པ་ཡིན་ནའི་ད་ཅིག་བོད་མི་རིགས་དང་རྩ་དོན་ཆེད་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། ལགས་རེད། ཨ་ནི་དེ་འདྲའི་ཐོག་ནས་ད་སྐུ་མདུན་ལ་ཡང་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ཨ་ནི་ཁོང་ཚོས་ག་སོ་རེད་གོ་སྟོན་སྲུང་བརྩི་ཞུ་ཡ་གཅིག་རེད། ཨ་ནི་ད་ག་ནང་བཞིན་གཉིས་པ་དེ་ཁོང་ཚོ་གི་ཅིག་བོད་དོན་དང་བླངས་ཞུ་གཏུག་རུ་ཁག་གི་ངོ་བོ་ཁོ་ར་བོད་དོན་དང་བླངས་བོད་དོན་ཞུ་གཏུག་གནང་ཡ་ཡིན་དུས་ཙ་ནས་ཨ་ནི་ད་རྡ་རམ་ས་ལའི་སྤྱི་ཚོགས་ཡིན་པ་ཡིན་ན་ད་གཅིག་ནས་ཅིག་ཡུལ་སྐོར་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་ནས་ད་ཕྱི་རྒྱལ་གྱི་མི་རིགས་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཁོང་ཚོ་གི་ཞུ་གཏུག་གི་ལས་འགུལ། ཨ་ནི་ད་ག་ནང་བཞིན་སྐུ་མདུན་གྱི་མཛད་པ་ངོ་སྤྲོད་བྱེད་ཡ། དེ་གཉིས་པ་ཅིག་རེད་ཤག། ད་གསུམ་པ་དེ་ཡིན་པས་ན་ད་གང་ལྟར་སྐུ་མདུན་སྒང་ལ་ཡ་ཐུག་ཡོང་དུས་ཙ་ནས་ད་བོད་མི་ལྟ་བ་ལངས་ཕྱོགས་འདྲ་མ་འདྲ་འདྲ་མ་འདྲ་ཡོད་ནའི་རེད། ཆབ་སྲིད་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཡོད་ནའི་ཚང་མ་ད་ཅིག་རྒྱག་གཅིག་མཆོང་གཅིག་རེད་ཤག་རེད་བ། དེ་འདྲའི་གི་ཐོག་ནས་ད་སྐུ་མདུན་གྱི་སྒང་ལ་ཐུག་ཡོང་དུས་ཚང་མ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག། དེ་འདྲའི་གི་ཐོག་ནས་མཐུན་ལམ་གོང་འཕེལ་གཏོང་ཡག་གི་ཐད་ལ་ཡ་ད་རྩ་བའི་དམིགས་ཡུལ་དེ་ཚོ་གསུམ་གྱི་ཐོག་ནས་ནི་ཁོ་ཚོས་ད་ག་སོ་རེད། གོ་སྟོན་སྲུང་བརྩི་ཞུ་ཕྱོགས་ལ་ཡ་ཡི་གེ་བསྡུ་རུབ་དེ་འདྲ་ཞིག་གནང་གི་འདུག་བ། སོང་ཙང་ད་ཡི་གེའི་ནང་ལོགས་ལ་ཡ་ནང་དོན་ག་འདྲ་ཞིག་དགོས་དང་མི་དགོས་ཟེར་ཡ་དེ་སྤྱིར་བཏང་ད་ལྟ་ང་ཚོ་གི་བོད་དོན་དང་བླངས་ནང་ལོགས་ལ་ད་ཅིག་དང་བླངས་རང་གནང་མཁན་ད་ཀུན་བཟང་ལགས་ལ་ཡ་བཅར་འདྲི་ཞུས་པ་ཞིག་ཡོད་རེད། སོང་ཙང་རྣམ་པ་ཚོས་སྔོན་ལ་ཡ་དེ་ཅིག་གཟིགས་གནང་དང་། ད་ཡི་གེ་འདི་རོ་ཨིན་དེ་རེད། ད་ཁ་ཤས་བཀའ་དྲིན་བསམ་ཤེས་ཐོག་ནས་ཡི་གེ་ཕུལ་ནས་འགྲིག་གི་ཡོད་རེད་རོ། ད་ག་ནང་བཞིན་ད་ང་ཚོ་གི་འདི་ནང་ལོགས་མི་ཚང་མ་ཚུད་ཡ་ཆེད་དུ་སྤུ་གུ་ཡན་ཆད་ནས་ད་ཅིག་ཡི་གེ་ཞིབ་ཞིབ་བྲིས་མ་ཤེས་ན་ཡང་རི་མོའི་ངོས་ནས་རོ་དེ་འདྲས་ཀྱི་ཡར་ཕུལ་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་ཡང་ཅིག་སློབ་སྦྱོང་ཡོད་པ་ཚོ་སྙན་ངག་དང་དེ་འདྲས་མཁས་པའི་སྒང་ལ་ཡོད་པ་ཡིན་པ་ན་ད་གང་ལྟར་སྙན་ངག་ཡིན་ནའི་འགྲིག་གི་རེད། གཞས་ཚིག་ཡིན་པ་ཡིན་ནའི་འགྲིག་གི་རེད། ད་གང་ལྟར་འདི་རོ་མི་ཚང་མ་ལ་གོ་སྐབས་ཐོབ་ཡ་ཆེད་དུ་ང་ཚོའི་ཕོ་མོ་དབྱེར་མེད་ད་ག་ནང་བཞིན་ད་ལོ་ན་དབྱེར་མེད་དེ་འདྲས་ཀྱི་དམིགས་ཡུལ་བཅངས་ཏེ་རོ་ཨ་ནི་འདུག་སེ་ཡི་གེ་དེ་དེ་བྱེད་རྒྱུ་རེད། ལགས་རེད། ད་ལྟ་གོང་དུ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་ད་གང་ལྟར་ཡི་གེ་འདིའི་ནང་ལོགས་ནས་ཡིན་པ་ཡིན་ན་ག་སོ་རེད། སྙན་ངག་ཡོད་ཆོག་གི་རེད། སོ་སོ་ཅིག་རི་མོ་ཡོད་ཆོག་གི་རེད། ད་ག་ནང་བཞིན་བརྩམས་ཆོས་ག་རེ་ཡིན་ནའི་ཡོད་ཆོག་གི་རེད། ད་དེ་ཡང་དེ་ལ་ཡང་ཕོ་མོ་གི་དབྱེ་བ་ཡོད་མ་རེད། ཨ་ནི་ན་ཚོད་ཀྱི་དབྱེ་བ་ཡོད་མ་རེད། སུའི་གི་ཡིན་ནའི་མཉམ་ཞུགས་བྱེད་ཆོག་ཡག་གི་ཆེད་དུ་ཨ་ནི་ཁོང་ཚོས་གི་ད་དེའི་ནང་ལོགས་ལ་ཡང་གདམ་ག་མང་པོ་བཞག་འདུག་ག། སྙན་ངག་རི་མོ་ད་བརྩམས་ཆོས་ག་རེ་ཡིན་ན་ཆོག་གི་འདུག། ད་ག་ནང་བཞིན་དེ་ཡང་ང་ཚོ་གི་བོད་རིགས་གཅིག་པོ་མ་ཡིན་པ་ཡང་ཅིག་ཕྱི་རྒྱལ་ཡུལ་གྲུ་སུ་བྱུང་བ་ཡིན་ནའི་འདི་ཟེར་ག་སོ་རེད། དེ་ནང་མཉམ་ཞུགས་བྱེད་ཐུབ་འདུག་ཆོག་གི་འདུག་ག། ཨ་ནི་དེ་གཅིག་རེད། ད་གང་ལྟར་ཅིག་བཞུགས་སྒར་རྡ་རམ་ས་ལའི་ཁུལ་ལ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་རང་གི་ཕ་དངོས་སུ་ཅིག་ག་སོ་རེད། ད་ཅིག་མི་མང་ལ་འབྲེལ་བ་བྱེད་ཡ་རེད། ད་ག་ནང་བཞིན་ད་དུ་བ་ལ་ཡ་གཞོན་ནུ་ཚོགས་པ་ཡོད་རེད། བུད་མེད་ལྷན་ཚོགས་ཡོད་རེད། རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ཁོ་རང་ཚོ་ཕར་ཚུར་འབྲེལ་བ་ཞུས་བྱས་འདི་འདྲའི་གི་ཐོག་ནས་ཡི་གེ་དེ་གས་ཚུར་སླེབས་ཐུབ་པ་བྱེད་ཡ། ད་ག་ནང་བཞིན་ཡང་ཅིག་ཕྱི་རྒྱལ་ཁག་ལ་ཡོད་པ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཡ་ད་ཅིག་བོད་དོན་དང་བླངས་ཞུ་གཏུག་རུ་ཁག་ཅིག་ག་བ་ག་ས་ཡོད་རེད་བ། རེད། ཨ་ནི་དེ་ཚོ་བརྒྱུད་ནས་ཁོང་ཚོ་ཚུར་སླེབས་ཡག་གི་དེ་འདྲའི་འཆར་གཞི་འདུག། སོང་ཙང་ད་གང་ལྟར་ཁོང་ཚོ་གི་ཐོག་མའི་གི་དམིགས་ཡུལ་དམིགས་ཚད་འདྲ་ད་ཡི་གེ་40000་ནས་50་བར་ད་དེ་འདྲའི་རེ་ཞིག་དམིགས་ཚད་ཟིན་འདུག་བ། ད་ཡིན་པ་ཡིན་ནའི་ད་ལྟ་ཁོང་ཚོ་གི་ད་ཅིག་སོ་སོ་ཅིག་སྟབས་བདེ་དང་མ་བདེ་དུས་ཚོད་ཡོད་དང་མེད་དེ་འདྲའི་རྣམ་པ་མང་པོ་ཅིག་ཐོག་ནས་ད་ཅིག་ ག་སུ་རེད། དེའི་ནང་ལོགས་མཉམ་ཞུགས་བྱེད་ཐུབ་མ་ཐུབ་ཡོང་གི་རེད་བ། ད་ཡིན་ནའི་ཁོང་ཚོ་གི་ད་ཅིག་དམིགས་སུ་གཙོ་བོ་ཕ་ནས་ད་ཅིག་དམིགས་འབེན་བཟུང་ས་འདྲ་བོ་དེ་སྤུས་ཚད་ཡག་པོ་ཡོང་ཡ་ཅིག་དེ་ད་དེ་དང་དེ་ལྟ་བུ་གི་ད་གང་ཞུས་པའི་གི་སྙན་རྩོམ་རེད། གཞས་ཚིག་རེད། རི་མོ་རེད། ད་འདི་གས་ཚང་མ་བཙུགས་ཕྱོགས་བསྡོམས་ཙམ་ན་ཁོང་ཚོ་དེབ་གཟུགས་ནང་ཕབ་བྱས། ཨ་ནི་མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྤྱན་འབུལ་ཞུ་གི་ཡིན། ད་ལྟའི་ཆ་ལ་ཡང་ཡི་གེ་3000་ལྷག་ཙམ་དེ་འདྲ་ཡང་འབྱོར་ཟིན་པ་རེད། ལགས་རེད། འོང་། ད་ད་ལྟ་ཁོང་ཚོ་རང་གི་འོང་། ད་ལྟ་རྡ་རམ་ས་ལ་ཁུལ་གཅིག་པོ་རེད། རྡ་རམ་ས་ལ་ཁུལ་གཅིག་པོ་རང་ལ་ཡང་ད་ཁོང་ཚོ་གི་ད་ལྟ་བསྡུ་རུབ་བྱས་ཚར་ཀྱོག་གི་ཡི་གེ་གྲངས་འདྲ་བོ་3000་རེད་ཤག་ད་རིང་གི་ང་ཚོའི་ལས་རིམ་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།